སྐྱེ་བ་བཞིའི་ལམ་འབྲས་ཀྱི་ལམ་འབྲས་བཞི་བཤད་ཀྱི་དང་། ད་གོང་མ་གཉིས་ཀྱི་ལམ་འབྲས་གསུམ། ལམ་འབྲས་གསུམ་བྱས་ཏེ་ལམ་འབྲས་བདུན་བླངས་པ་དེ་ལམ་འབྲས་བརྒྱད། དང་པོ་དེ་ལམ་འབྲས་བརྒྱད། དེའི་ནང་ནས་བརྒྱད་པ་དེ་དོན་དམ་གྱི་ཕན་ཐོགས་ལམ་འབྲས་ཐུབ་པའི་ཆ་ན་དོན་དམ་སེམས་བསྐྱེད་དེ་ལ་ཡོད་མི་འདུག་ག་ཅི་ཡིན་ཁོ་རང་གི་འགྲོ་བ་ཞིག་གི་ལམ་འབྲས་ལ་འགྲོ་བའང་ལ་དོན་དམ་སྤྱོད་པ་ཡང་དག་སོགས་ཚིག་གི་ཚིག་ཡང་མི་ཐུབ་པའི་ཆ་ཡིན། འགྲོ་སྟངས་ཚིག་གི་འགྲོ་གི་རེད་བ་མི་འགྲོ་བ། ད་དེ་གསུང་གི་འདུག་བ། དེ་ནི་ཡིན་པ་དང་འདི་ལ་ཡིན་པ་གསུངས་ཡིན་པ་ལ། ས་དང་པོ་གཅིག་ལ་བར་ནས་གང་ལས་བྱང་སེམས་དེ་ནི་དོན་དམ་པའི་སེམས་དེ་ཐོབ་པ་དེ་ཡིན། བྱང་སེམས་ཀྱིས་དོན་དམ་པའི་སེམས་དེ་ཐོབ་རྒྱུའི་ས་ལས་དེའི་སྐབས་སུ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་བྱ་བའི་སྒྲ་ནི། ཉིད་ཀྱིས་རྙེད་པར་བྱ་བ་ཡིན་གྱི་དེ་ལྟར་ཐོབ་རྒྱུའི་ས་ལས་དེའི་སྐབས་སུ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་བྱ་བའི་སྒྲ་ནི་ཉིད་ཀྱིས་རྙེད་པར་བྱ་བ་ཡིན་གྱི། དེ་དང་ཉིད་ཀྱི་འདི་རྣམ་པ་གཞན་ཡིན་པ་མི་བྱ་སྟེ། ད་གིན་ང་རང་གི་ད་ག་རེ་བ་གོ། རེ་བ་དང་པོ་ད་ག་རེ་ད་ངོ་ཐོག་ག་རང་ཚོ་སོ་སྐྱེའི་ས་ལས་དེའི་སྐབས་སུ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་བྱ་བའི་སྒྲ་ཉིད་ཀྱིས་རྙེད་པར་བྱ་བ་ཡིན་གྱི། དེ་དང་ཉིད་ཀྱི་རྣམ་པ་གཞན་གྱིས་ཡོད་པ་མི་བྱ་སྟེ། བདག་གི་རྣམ་པ་རྣམ་གཞག་གཞན་གྱིས་དང་ཡོད་པ་མི་བྱ་སྟེ། དེའི་ཕྱིར་དེ་བས་བྱང་སེམས་འཕགས་པ་ཡིན་པའི་ཕྱིར་རོ། རྟགས་ག་རེ་འཇོག་གི་འདུག་ཟེར་ན། ས་དང་པོ་གང་ཡིན་གཞན་ལས་དོན་ལ་ཐོབ་པ་དེ་དོན་དམ་སེམས་བསྐྱེད་ལ་སྦྱར་ནས་ལན་དུ་དེ་ཡི་གནས་ཚུལ་དེ་ས་ཡི་གཞན་ལ་དུ་སྐྱེ་དགོས་ར་མ་གཏོགས་དོན་དུ་ཡི་གཞན་ལ་རྣམ་པ་གཞན་དུ་ཡི་གཞན་ལ་འགྱུར་གྱི་མ་རེད། འདི་ག་ལ་སྐྱེ་དགོས་པ་རེད། རྒྱུ་མཚན་དེ་ག་རེ་ཟེར་ན་ས་དང་པོ་ཐོབ་པ་དོན་ལ་ཟིན་པའི་གང་ཟག་དེ་འཕགས་པ་རེད་ཟེར་ན་འཕགས་པ་ཡིན་ལ། ད་གང་ཟག་དེ་ཡི་ངོས་ཀྱི་དབང་དུ་བྱས་ཡོང་ག་ལ་སྟོང་པ་ཉིད་མངོན་སུམ་དུ་ཐག་གིས་བཅད་ནས་ཐོབ་པ་ཡིན་ད་ད་ག་རང་ལ་སྦྱར་དགོས་རེད་མ་གཏོགས་ཡང་རྣམ་གཞག་གཞན་བྱས་ན་འགྲིག་གི་མ་རེད་ཟེར་བརྗོད་པ་མི་འདྲ་སྟེ། དེའི་ཚེ་གང་ཟག་འཕགས་པ་ཡིན་ཟེར། འགྲེལ་བ་རེད་ཟེར། རང་རྒྱུད་སོ་སོ་སྐྱེ་འགྲོ་རེད། རེད་བ། དེ་ཡིན་ད་རེད་བ། སྐྱེ་འགྲོ། མདོ་དེ་དྲངས་པ་ལ། སྦྱོར་ལམ་ཐེག་མཆོག་ཆེན་པོ་བ་ལ། དོན་དམ་པའི་བྱང་ཆུབ་སེམས་དཔའི་ས་ནི་མ་ཐོབ་པ་ཡིན་ནོ་ཞེས་གསུངས་པས། ས་ད་ཐེག་མཆོག་ཐེག་པ་ལ་ཐུག་པ་གནང་འདུག་བ། ངེས་པའི་འོ་རེད་བ། ཨ་ཡི་རང་རྒྱུད་སྐབས་སུ། དཀོན་མཆོག་གསུམ་གྱི་མདོ་དེ་དྲངས། དེ་ཡི་རྒྱུ་མཚན་ནི་དོན་དམ་པའི་བྱང་ཆུབ་སེམས་དཔའི་ས་ནི་མ་ཐོབ་པ་ཡིན་ནོ་ཞེས་གསུངས་པས། གང་ཟག་ཁྱད་པར་ཉིད་ཀྱིས་རྙེད་པར་སྐྱེས་སོ། འོ་དེ་ཡི་བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཉིད་སྐྱེད་དོ། བྱང་ཆུབ་སེམས་དཔའ་དེ་གང་ཟག་ཁྱད་པར་ཅན་ལ་སྦྱར་དགོས་རེད། གང་ཟག་ཁྱད་པར་ཅན་ལ་སྦྱར་ཡོང་ག་ལ་དོན་དམ་སེམས་བསྐྱེད་ཐོབ་པ་ལ་སྦྱར་དགོས་རྒྱུ་མཚན་དེ་ལ་ཐུག་པ་རེད་མ་གཏོགས་སོ་སྐྱེའི་གནས་སྐབས་སུ་བྱང་ཆུབ་སེམས་དཔའ་མེད་ཟེར་བའི་ཚིག་ཀྱང་མ་རེད་གསུངས་སོ། ད་དེ་ཚོ་ལ་དོགས་པ་སྐྱེ་བའི་གཞི་རྩ་ཡོད་པ་ཡིན་པ་ནས་མར་གསུངས་ཡིན་པ་ད་དགོས་མི་འདུག་གང་ཟག་ཁྱད་པར་ཉིད་ཀྱིས་རྙེད་པར་སྐྱེས་སོ། ག་ལ་བརྟེན་ནས་སྐྱེ་གི་འདུག་ཟེར་ན། རང་རྒྱུད་སྐབས་སུ་དཀོན་མཆོག་གསུམ་གྱི་མདོ་དྲངས་པ་དེ་ལ་བརྟེན་ནས་ཐོབ་ཀྱི་འདུག་ཟེར། རེད་བ། ཤེར་ཕྱིན་2500པ་ལས་ཀྱང་ཇི་ལྟར་ཤེས་ཤེ་ན། མ་བྱུང་བ་དང་ཡང་དག་པར་མ་བྱུང་བ་དང་ལོག་པ་དང་དེ་དག་ཇི་ལྟར་བྱིས་པ་སོ་སྐྱེའི་སྐྱེ་བོས་བལྟ་བ་མ་ཡིན་པ་དང་། ཇི་ལྟར་བྱིས་པ་སོ་སྐྱེའི་སྐྱེ་བོས་རྙེད་པར་བྱ་བ་མ་ཡིན་པ་སྟེ་ཟེར་ད། དོན་དམ་པའི་བྱང་ཆུབ་སེམས་དེ། སོ་སོ་སྐྱེ་བོའི་ནང་ལ་མི་རྙེད་པ་དང་བལྟ་བ་མ་ཡིན་པ། དེའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའོ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་བྱང་ཆུབ་སེམས་དཔའ་དེ་དོན་དམ་པའི་བྱང་ཆུབ་སེམས་དཔའ་ཞེས་བྱ་བ་སྟེ། འོ་ཁྱོད་ཀྱི་ལམ་དུ་རེ་ཐག་ཆོད་པ་དེའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའོ། ཞེས་གསུངས་པའི་ཚིག་གིས། དེ་ཡིན་ན་ཁྱེད་དཀོན་མཆོག་གསུམ་གྱི་མདོ་དེ་ལ་ཡོད། ཚིག་གི་དོན་འདི་དག་གི་དེ་ཁོ་ན་ཉིད་འཕགས་པས་རྙེད་པ། དེ་ཡིན་ན་དེ་ཉིད་དེ་ལྟར་རྙེད་པ་གཅིག་བྱང་ཆུབ་སེམས་དཔའ་གསུངས་པ་ཡང་དོན་དམ་པའི་བྱང་ཆུབ་སེམས་ལ་དགོངས་ཀྱི་གསུངས་པ་ཡང་དེ་ཀྱང་འཕགས་པས་ཇི་ལྟར་རྙེད་པ་ལྟར་གྱི་དོན་དམ་པའི་སེམས་དེ་དོན་དམ་སེམས་བསྐྱེད་རང་ལ་དགོངས་པ་རེད་མ་གཏོགས་སོ་སྐྱེའི་གནས་སྐབས་ལ་འཕགས་པས་ཇི་ལྟར་རྙེད་པ་དེ་ལྟར་དུ་རྙེད་པ་དེ་ཡོད་མ་རེད། དེ་རྙེད་པ་མེད་པ་ཐག་ཆོད། དེ་ཡི་ཚུལ་དེ་ནི་དོན་དམ་པའི་བྱང་སེམས་ལ་དགོངས་ཀྱི། སོ་སྐྱེ་ལ་བྱང་སེམས་ཐུགས་ལ་མེད་པར་བསྟན་པ་ནི་མིན་ནོ་གསུངས་འདུག་ད་དོགས་པ་རྩ་བའི་གཞུང་གི་དགོངས་པ་དེ་ལ་དོགས་པ་སྐྱེ་བ་ཡོང་སྲིད་ཀྱི་ཡོད། དེ་ཡི་ཚུལ་སོ་སྐྱེ་ལ་བྱང་སེམས་ཐུགས་ལ་མེད་པར་བསྟན་པ་ནི་མིན་ནོ། དེ་ཡི་ཚུལ་མདོ་དེ། མདོ་དེ་མ་ཐུབ་པ་ཡིན་ལ། རེ་བ་བསམ་ན་འདའ་ཡི་ཡང་མ་འདི་བསྟན་པ་མ་རེད། རྩ་བའི་ཚིག་ཡང་མི་ཤེས་ན་དེ་ཡོད་ན་ཡང་། སོ་སྐྱེ་ཡི་དོན་ལ་ཁྱེར་ཡོང་ན་སྟོང་པ་ཉིད་རྟོགས་ཚུལ་ཡི་རིམ་པ་དེ་སོ་སྐྱེ་ལ་མེད་པའི་དོན་དམ་ཡིན། དེ་འཕགས་པ་ལ་ཡོད་པ་ཞེས་དོན་དམ་ཡིན། འཕགས་པ་ལ་ཡོད་ཡིན་དེ་དོན་དམ་སེམས་བསྐྱེད་ལ་སྦྱར་ནས་དེ་ཉིད་ཀྱི་ཀྱང་ཞེས་བྱ་བ་རེད་གསུངས་ཀྱི། དེ་ཡང་ས་དང་པོ་ལ་གནས་པ་འདི་ནི་སོ་སྐྱེ་དང་ཉན་རང་གི་ས་ཐམས་ཅད་དུ་འགྱུར་བའི་ཕྱིར་དང་། ད་མི་ནི་མ་དོན་ན་ཚིག་གི་སོ་སོ་ག་རེ་འདུག་ཟེར་ན། ད་ཡིན་ན་ས་དང་པོ་ནི་རང་གི་བདེ་བ་ཞིག་ལེན་རྒྱུ་བརྒྱད་པོ་དེ་གྲངས་ཀ་རྒྱག་དགོས། གང་ཟག་རྒྱལ་པོའི་རང་ལ་དཔལ་འབྱོར་བདེ་སྐྱིད་མ་བྱུང་ན་ཡོན་ཏན་བརྒྱད་པོ་ངོ་ཤེས་ས་ཞིག་གཙོ་བོ་རང་ལ་མི་འདུག་ད་གིན་དང་པོ་དེ་ཡིན་ན་དེ་དེ་ད་ལྟ་དེ་གཞན་དོན་གྱི་ཕན་ཐོགས་པའི་ཡོན་ཏན་གསུངས་ང་ལ་ཁོ་ལ་དོན་དེ་དང་ལྡན་པའི་ཕན་ག་རེ་ཐོགས་དགོས། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཡོད་རེད། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ཞིག་ཡོད། དོན་དམ་སེམས་བསྐྱེད་ལ་བརྟེན་ནས་བཤད་པ་རེད། དེ་སོ་སྐྱེའི་གནས་སྐབས་ལ་བྱང་ཆུབ་སེམས་དཔའ་ཡོད་རེད་གསུངས་ཚར་བ་དང་ཁོ་ཚང་གི་དང་པོ་དེ་རེད། ཁོ་དེ་ཚོ་སྐྱེ་བ་སོ་བཞི་ཡི་ཡོན་ཏན་དེ་ཡོན་ཏན་བཞི་པོ་དེ་རྫོགས་བཏང་ཟེར་ན་ང་ཚོ་གང་ཡང་མེད་པ་ཡིན་པ། དེ་བརྟེན་པོ་དེ་རྗེ་རིན་པོ་ཆེའི་གཞུང་གི་ཚང་ལ་ས་ད་སུ་སུ་དེ་ཡི་དྭགས་ས་གོང་མ་མངོན་པའི་ཡོན་ཏན་གསུམ་གསུང་གི་དེ་བརྟེན་དེ་ལས་སླ་རེད་ཁོ་ལ་མི་འདུག་བ། ཨ་ནི་གསུམ་པོ་དེ་འོག་མ་གསུམ་པོ་དེ་ཁོ་རང་ལ་ས་ཀྱི་ཚིག་ཁོ་རང་ལ་ས་འོ་དེ་བ། དོན་ནི་གསུངས་པའི་དོན་རྣམས་ཐོབ་པར་འགྱུར་བ་ཡིན། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ནི་ཚིག་ནི་ཐོག་ཟེར་བ་ལ་དམ་པའི་ཆོས་ཐམས་ཅད་ཀྱི་ཡོན་ཏན་གྱི་གསུམ་པོ་ཡང་གསུམ་ཐོབ་ལོ་དོན་རྣམས་ཐོབ་པར་འགྱུར་ཏེ། དོན་ནི་གསུམ་དོན་ནི་ཐོབ་པར་འགྱུར་བའི་བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ནི་ཚིག་ཡིན། འདི་ནི་འཇིག་རྟེན་འགྲོ་བ་རྣམས་ཀྱི་རིགས་སུ་སྐྱེ་བ་སྟེ། འདི་ནི་རྟེན་འབྲེལ་སྦྱོར་བ་གསུམ་པོ་ཐམས་ཅད་སྤང་བ་ཡིན། བྱང་ཆུབ་སེམས་དཔའ་ཞེས་བྱའི། རྟེན་འབྲེལ་སྦྱོར་བ་གསུམ་པོ་ཐམས་ཅད་སྤང་བ་ཡིན། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དགའ་བ་མཆོག་ཏུ་གྱུར་དང་ཞིང་། དེ་ནི་དེ་དག་ཏུ་བྱ་བ། བྱང་ཆུབ་སེམས་དཔའ། མ་རེད་མ་རེད། དེ་ནི་དགའ་བ་མཆོག་ཏུ་གྱུར་དང་ཞིང་། དེ་ནི་འདི་ནི་འཇིག་རྟེན་ཁམས་ནི་རྒྱ་གཡོ་བ་ཉིད་ཀྱི་ཡོན་ཏན་ད་རིགས་སུ་སྐྱེ་བ་ཞིག་ཡོན་ཏན་ཟེར་བ་དེ་འོག་མ་ཡང་ས་ས་ཡི་སྐབས་སུ་གཏོང་དགོས་ཀྱི་རེད། ས་ནས་ས་ནས་བྱེད་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་ཞེས་གཅིག་རེད། ས་ནས་ས་ནས་བྱེད་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར། དེ་ཚེ་དེ་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་བྱེད་གཅིག་རེད། དེ་ཚེ་དེ་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་བྱེད། དེ་ནི། དེ་ཚེ་དེ་ཡི། ས་གོང་མ་གཉིས་ཀྱི་ཡོན་ཏན་གསུམ་ཡོད་པའི་ཡོན་ཏན་འོ་རེད། ད་ཡིན་ད་ངས་ཁྱེད་ང་ལ་གསུངས་ག་ལ་ལམ་སང་ཡིན་ད་གྲངས་ཀ་དེ་རང་གཅིག་པ་རང་བཅག་ཨ་ཡིན་ན་བསམ་ཡ་ཡིན་ད་ང་ཚོ་རྗེ་རིན་པོ་ཆེའི་གཞུང་དེ་རང་ལ་ད་དང་པོ་གཅིག་བཅག་གི་ཡིན་པ་དེ་ནི་ཡིན་ན་དེ་འདྲ་གསུངས་པ་འདུག་བ། སོ་སྐྱེ་ལ་བྱང་སེམས་ཆོས་ཉིད་མེད་པར་སྟོན་པ་མིན་ནོ། གཉིས་པ་ནི་ད་ས་དང་པོ་ལ་གནས་པ་འདི་ནི་སོ་སྐྱེ་དང་ཉན་རང་གི་ས་ཐམས་ཅད་ལས་འདི་ཡི་ཕྱིར་བཏང་ནས་རྒྱུ་མཚན་གཅིག་འཇོག་གི་འདུག་བ། མི་རེད་བ། རེད་བ། དེ་ཡི་ཕྱིར་བཏང་ནས། སངས་རྒྱས་ས་ཡི་རྗེས་སུ་འགྲོ་བ་ངེས། ལམ་འདི་ལ་སྐྱེ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་སྐྱེ་བ་སྟེ། ད་དེ་རྒྱུ་མཚན་རེད་བ། ས་དང་པོ་ནི་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པ་ཡི་ཡོན་ཏན་དེ་ཐོབ་པ་དེ་ག་རེ་བྱེད་པ་ཡིན་ན། ཉན་རང་དང་སོ་སྐྱེའི་ས་ཐམས་ཅད་ལས་འདི་ཡི་རྒྱུ་མཚན་གཅིག་དགོས། རེད་བ། ས་དོན་གྱི་སངས་རྒྱས་ཀྱི་སར་རྗེས་སུ་འགྲོ་བ་ངེས་པའི་ལམ་འདི་ལ་སྐྱེ་བའི་རྒྱུ་མཚན་གྱིས་འགྲོ་བ་ས་མི་དགོས་པ། དེ་འདྲ་སངས་རྒྱས་ཀྱི་ལུགས་ལ། རེད་བ། མཐོང་ལམ་ཐོབ་པ་དེའི་དེ་ལ་གང་ག་ལ་རིགས་ངེས་ཡིན་པས་ཁྱབ་པ་གྲུབ་པ་རེད་བ། ཉན་རང་ལ་ཡང་མཐོང་ལམ་ཐོབ་ན་རིགས་ངེས་ཡིན་པས་ཁྱབ་པ་གྲུབ་པ། ད་མཐོང་ལམ་ཐོབ་ན་རིགས་ངེས་ཡིན་པས་ཁྱབ་པ་གྲུབ་པ་ཡིན་ཙང་ཉན་ཐོས་མཐོང་ལམ་ཐོབ་ན་ཉན་ཐོས་རིགས་ངེས་ཡིན་པས་ཁྱབ་རེད། རང་རྒྱལ་མཐོང་ལམ་ཐོབ་ན་རང་རྒྱལ་རིགས་ངེས་ཡིན་པས་ཁྱབ་རེད། ཁྱབ་པ་ཡིན་ཙང་དེ་ནི་གང་ཡིན་ན་སངས་རྒྱས་ཀྱི་ལུགས་ལ་ཉན་ཐོས་འཕགས་པ་ལ་རང་རྒྱལ་ལམ་དུ་ཞུགས་པ་མེད་པ་དེ་རྒྱུ་མཚན་དེའི་སྟེང་དུ་གྲུབ་པ་རེད། ཁོ་རིགས་ངེས་ཡིན་པས་གྲུབ། དེ་ལྟར་གྲུབ་པའི་རྒྱུ་མཚན་གྱིས་ནི། རྒྱུན་ཞུགས་དང་ཕྱིར་འོང་གི་རྟོགས་པ་ངོས་བཟུང་ད་རང་རྒྱལ་ཡོད་པ་མ་རེད། དབུ་མ་རང་རྒྱུད་ཀྱི་ལུགས་ལ་རྒྱུན་ཞུགས་དང་ཕྱིར་འོང་གི་རྟོགས་པ་ངོས་བཟུང་རང་རྒྱལ་ཡོད་པ་ཅན། ཐུན་མོང་དང་དགྲ་བཅོམ་པའི་རྟོགས་པ་ངོས་བཟུང་གི་རང་རྒྱལ་མེད་པ་ཅན། དགྲ་བཅོམ་པའི་རྟོགས་པ་མངོན་དུ་སོང་བ་མེད་པ་དེ་ཉན་ཐོས་སྤངས་པའི་རྒྱུ་མཚན་གྲུབ་ན་རང་རྒྱལ་གྲུབ་རེད། ཕྱིར་མི་འོང་རང་རྒྱལ་ལམ་དུ་ཞུགས་པ་མེད་པ་དེ། དེ་སྐྱེ་བ་ལེན་ཚུལ་སྟེང་ནས་འགྲོ་དགོས། ཡང་དེ་ལྟ་བུ་དེ་འདྲ་དགུ་ཡི་ནང་ལ་ཕྱིན་ནས་དེ་གི་དེ་ད་ཕྱིར་འོང་དང་རྒྱུན་ཞུགས་གཉིས་ཡོད་རང་རྒྱུད་པ་ལ། ཐལ་འགྱུར་ལུགས་ལ་ཕྱིར་འོང་དང་རྒྱུན་ཞུགས་གཉིས་ཡང་མེད་པ་རེད། མེད་པ་ཡིན་ལབ་ཁོ་རིགས་ངེས་ཡིན་པས་གྲུབ། ཡིན་ན་ཡང་སོ་སྐྱེ་གི་རང་རྒྱལ་དེ་ཐག་བཅད་ལ་ང་དེ་ཡང་དབུ་མའི་སྤྱི་དོན་ལ་སོ་སྐྱེའི་རང་རྒྱལ་ཡོད་གསུང་བ་རེད། རྟོགས་པ་ངོས་བཟུང་ནས་མེད་པ་རེད། དབུ་མ་རང་རྒྱུད་ཀྱི་ལུགས་ལ་རྟོགས་པ་ངོས་བཟུང་དུ་ཚོ་ལ་སོ་སྐྱེའི་རང་རྒྱལ་ཡིན་པས་ཁྱབ་རེད། ཁོ་ག་རེ་ཟེར་ན་ཉན་ཐོས་ཀྱི་རྟོགས་པ་མངོན་དུ་སོང་བ་རང་རྒྱལ་དུ་ཚོ་ལ་སོ་སྐྱེའི་རང་རྒྱལ་ཟེར་ལ། ཨ་ནི་སྤང་བྱ་རྒྱུན་ཆགས་པའི་དགྲ་བཅོམ་པ་རྟོགས་པ་ངོས་བཟུང་གི་འདུག་པ་དེ་ལ་ད་སོ་སྐྱེའི་རང་རྒྱལ་ཡིན་མིན་ལ་ནི་དེའི་དོགས་གཅོད་ཅིག་ཡོད་དེ། ཡང་དོགས་པ་སྐྱེ་བའི་རིགས་ཅིག་ཡོད་རེད། ད་སྤང་བྱ་རིམ་གྱིས་པ་ལ་ད་ག་རེ་ཉན་ཐོས་རྟོགས་པ་ངོས་བཟུང་བའི་རང་རྒྱལ་ལ་སོ་སྐྱེའི་རང་རྒྱལ་ཡིན་པས་དབུ་མ་རང་རྒྱུད་ཀྱི་ལུགས་ལ་ད་ག་རང་ཁྱབ་པས་ཅིག་ཅར་དུ་སྟེང་ལ་དོགས་པ་སྟེ་རེ་སྐྱེ་བ་ལེན་དུས་སྟེང་ལ་བྱས་ན་སྟེ་རེ་མ་དེ་ད་རེས་རང་བསམ་དེ་སོ་སོའི་དོགས་པ་རེད་མ་གཏོགས་ཡིན་རྒྱུ་ལ་ཡོང་གི་མ་རེད། དོན་དམ་དེ་ཚོ་རེད། ད་ཐལ་འགྱུར་ལུགས་ལ་སོ་སྐྱེའི་རང་རྒྱལ་ཡོད་པ་ཡིན་པ་ལ་རྟོགས་པ་ངོས་བཟུང་ནས་ཡོད་མ་རེད། འོ་དེ་རེད་ལ། འཕགས་ལམ་གསུམ་ཡང་དེ་ཚོ་ལ་དོགས་པ་སྐྱེ་བའི་གནས་སྐབས་ལ་མཐོང་ལམ་དང་སྦྱོར་ལམ་རྟོགས་པ་ངོས་བཟུང་ཡོད་མེད་ལ་དོགས་པ་སྐྱེ་དགོས་མེད་ཅིག་ཆགས་ཀྱི་རེད། རིགས་ངེས་པ་རྫོགས་པའི་ནང་ལ་ རང་རྒྱལ་ལ་རྒྱུན་ཡིན་པས་ཁྱབ་ཟེར་ལབ་པ་ཡིན་ཙང་ཚོགས་ལམ་ནས་ཡང་རྒྱུན་མེད་པ་རེད། ཉན་ཐོས་ལ་རྒྱུན་ཡོད། མཐོང་ལམ་ནས་རྒྱུན་ཡོད་མི་འདུག་ཚོགས་ལམ་ནས་རྒྱུན་ཡིན་པས་ཁྱབ་ཐུབ་པ་མེད་པ་རེད། ཅིའི་ཕྱིར་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་སྔོན་དུ་སོང་བ་རང་རྒྱལ་ཡོད་མེད་ལ་དོགས་པ་སྐྱེ་ཐུབ་ཀྱི་མི་འདུག་ཆགས་ཀྱི་རེད། དེ་མ་གཏོགས་དེ་འདྲ་གི་ཡུལ་གྱི་དབང་དུ་བཏང་སོང་ཚོགས་ཆེན་རང་རྒྱལ་ལ་ཁོ་ཆགས་མ་ཆོག་ཆགས་ཡོད་ཀྱི་མ་རེད། ཡང་ཁོ་ས་ག་ཡོད་མ་རེད། དེ་ཀྱང་ང་ཚོའི་དབུ་མའི་སྤྱི་འཐུས་དང་ཚོགས་ལ་དོགས་སེལ་གྱི་ཏག་ཏག་སུ་ཞིག་དོགས་པ་གསུངས་ཡོད་མ་རེད། ཚུལ་གྱིས་དོགས་ལ་དོགས་པ་སྐྱེ་ཡ་མི་འདུག་ཆགས་ཚུལ་རྒྱུ་མཚན་དེ་རིགས་སུ་ཐུག་དགོས་ད། འདི་རེད་པ། ཚོགས་ཀྱི་རང་རྒྱལ་ལ་འོ་ཐུག་སུ་རེད། དེ་ཙང་དེ་ཡིས་ཅིག་ད། འོ་ན་འདི་ལ་རྒྱུ་མཚན་ས་དང་པོ་ནི། རེད་པ། རེད་པ། རིགས་སུ་གང་ཡིན་ཟེར་ན་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཡོན་ཏན་བ་གང་ཚོ་རེད་ཟེར་ན། དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན། དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན་འོ་འབྱུང་བ་དེ་ག་རེའི་སྟོབས་ཀྱིས་བྱུང་བ་རེད་ཟེར་ན། ས་དེ་ནས་ཉན་རང་དང་སོ་སྐྱེའི་ས་ཐམས་ཅད་ལས་འདས་པའི་ཕྱིར་རྒྱུ་མཚན་གཅིག་རེད། དེ་ནི་རྒྱུ་མཚན་གཅིག་ག་ཡང་སངས་རྒྱས་ཀྱི་སར་རྗེས་སུ་འགྲོ་བ་ངེས་པའི་ལམ་རྒྱུད་ལ་སྐྱེ་བ་རེད། ད་ལྟ་སངས་རྒྱས་ཀྱི་སར་རྗེས་སུ་འགྲོ་བའི་ལམ་རྒྱུད་ལ་སྐྱེ་བ་ཡིན་ལ། ད་དེ་ནི་གང་ཡིན་ཟེར་ན་དེ་བཞིན་གཤེགས་པའི་རིགས་སུ་སྐྱེས་པའི་ཡོན་ཏན་དེ་རེད་གསུངས། ད་ངོ་ཐོག་བར་ས་དེ་ནི་ད་རིགས་ངེས་རིགས་ངེས་སོགས་དེ་ནི་ངེས་པར་བ་དེའི་ཕྱིར། ཨ་ནི་སངས་རྒྱས་ལུས་ལ་གོ་དགེ་སྦྱོར་ཤོར་བར་བ། རིགས་ངེས་དེ་ནི་ཤེས་པར་མ་ནི་ཡ་རིགས་ངེས་ཡོད་མེད་ཀྱི་ཙམ་ལ་ཡང་ཤེས་ཀྱི་ཤོར་བར་བ། ངེས་པ།